ཨོ་ཡ་ད་དེ། ང་ཚོའི་ཨ་མ་ལགས་ཀྱིས་རྡོ་རྗེ་རྒྱས་པ་བྱས་འདུག་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡིས་བླང་བར་བྱ། བརྒྱབ་པ་ཡིན་ན། ཕ་མའི་དྲིན་ལན་གསོས་པ་དང་གཅིག་པ་ཡིན་གསུང་གི་འདུག་ལ། ཤོ་ལོ་ཀ་དེ་སྔོན་དུ་བསུས་ནས། ཨ་ནི་ཡག་པོ་བྱས་གནང་ཤོག་ཁྱེད་རྣམ་པ་ཡག་པོ་བྱས་གནང་ཤོག་སྤྱན་ཞེས་པའི་སྙན་གྱི་ལེ་ཚན་འདི་ནང་ཕེབས་པར་ཐོག་མར་གུས་པས་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་འདྲ་བོད་ནང་ལོགས་ནས་བརྙན་དེ་འདྲའི་ཅིག་འབྱོར་གྱི་འདུག་རྣམ་པ་ཚོ་ངའི་རྒྱབ་ལོགས་དེ་ཡར་བཞག་ཡོད། ད་དེ་འདྲ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་སྒང་ནས་ད་ད་ལྟ་ང་ཚོ་དུས་རབས་21་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ངས་འདི་འགྲིག་པ་རེད་དང་མ་འགྲིག་པ་རེད་གང་དགོས་ཞུ་གི་མེད། ད་ང་རང་ཚོ་དངོས་ཡོད་ཀྱི་གནས་ཚུལ་སྒང་ནས་སྐད་ཆ་ཅིག་བཤད་པ་ཡིན་ན་ད་ང་ཚོ་རྨོངས་གཉིད་ནས་སྒྲོལ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། སངས་རྒྱས་བཅོམ་ལྡན་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་ནི་ཚིག་འདི་ངེས་པར་དུ་ང་ཚོས་ཤེས་དགོས་ཀྱི་ཡོད་རེད་པ། འདི་ལ་དཔྱད་པ་མ་བྱས་པ་བྱས་ཨ་ནི་ཅིག་ཟེར་འཕྲོས་ཙམ་ཅིག་དང་ལུགས་སྲོལ་ཙམ་བྱས་པ་ཡིན་ན་ཡོང་ཡ་ཡོད་མ་རེད། ད་ལྟ་འདི་བོད་ནང་ལོགས་ལ་ཨ་ནི་མདོ་འདི་རྒྱས་པར་ཁྱེར་ནས་འདི་འདྲ་འཛམ་བུ་གླིང་གི་བསྟོད་པའི་འདི་ལ་སྐོར་ར་བརྒྱབ་ཡིན་ན་ཕ་མ་གཉིས་ཀྱི་དྲིན་ལན་འཇལ་ཐུབ་ཀྱི་རེད་བསམ་བློ་འདི་འདྲ་གསུངས་བསྡད་ཀྱི་འདུག་ཡིན་ཤས་ཆེ། ད་གལ་སྲིད་ངས་འདི་དངོས་ཡོད་གནས་ཚུལ་སྒང་ནས་བཤད་པ་ཡིན་ན་ཕེག་ཊི་ཟེར་གྱི་རེད་པ། བདེན་པ་སྒང་ནས་བཤད་པ་ཡིན་ན་ཕ་མ་གཉིས་ཞལ་བཞུགས་པའི་སྐབས་ལ། ཕ་མ་གཉིས་ལ་བཀའ་དྲིན་གསོས་པ་ཡིན་ན་བཀའ་དྲིན་གསོ་ཐུབ་ཀྱི་རེད། ཕ་མ་གཉིས་ཀྱིས་གང་གསུངས་བཞག་པ་དེ་ང་ཚོས་ཡག་པོ་ཉན་པ་ཡིན་ན་ཕ་མའི་བཀའ་དྲིན་གསོ་ཐུབ་ཀྱི་རེད། ཕ་མ་གཉིས་གྲོངས་ཚར་ནས་ཨེ་ནི་ཕྱག་མཆོད་འབུལ་འབུམ་མང་པོ་གཏོང་བྱས་པ་ཡིན་ན་ཕ་མའི་བཀའ་དྲིན་གསོས་ཟེར་དེ་ཧ་ཅང་99%ཁག་པོ་ཞེ་པོ་ཅིག་རེད། ར་ཕ་མ་གྲོངས་པའི་སྐབས་ལ་ཕ་མ་ལ་ཁ་ལ་མ་ཉན། ཕ་མ་ལ་སྡུག་རུས་སྡུག་ཚད། ཕ་མ་ལ་བརྙས་བཅོས། ཕ་མ་གདོང་རྒྱག་ཞུ་ནས་ཏི། ཨ་ནི་ཕ་མའི་རྒྱུ་དེ་ཡི་ཟས་འཕྲོག་བྱས་ནས་བསྡད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཕ་མ་གྲོངས་དུས་ཙམ་ནས་སེམས་སྐྱོ་ནས་གྲོངས་ཀྱི་རེད་མ་གཏོགས་བློ་ཕམ་བྱས་ནས་གྲོངས་ཀྱི་རེད་མ་གཏོགས་སེམས་དགའ་ནས་གྲོངས་མ་རེད་པ། དེ་འདྲ་སོང་དེ་འདྲ་བའི་སེམས་ཕ་མ་ལ་འཆི་བའི་ཁ་འཆི་ཁ་ལྷ་ཁ་འདི་གིས་མི་གི་སེམས་འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ནམ་རྒྱུན་དུ་སོ་སོ་གི་ཕ་མ་ལ་ཞབས་ཕྱི་ཞུ་ཡག་པོ་ཞུ་བྱས་ཀྱི་ནི་ཨ་ནི་སོ་སོ་གྲོངས་ཡིན་ནའི་ཨ་ནི་ཞུ་ཅིག་ཕྱག་མཆོད་འབུལ་མི་འདི་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ཕ་མ་ཡོད་པའི་སྐབས་ཀྱི་ཁྱེད་རང་ཕ་མ་དགའ་ལ་བཅུག་ཡག་གི་ཨ་ནི་ད་ཅིག་བྱ་བཞག་ད་ག་རང་གི་ཨ་ནི་ཕ་མའི་བཀའ་དྲིན་གསོ་ཐུབ་ཡོད་རེད། འདི་གཅིག་རེད། ད་ཨ་ནི་སྡིག་པ་འདི་སོ་སོས་བསགས། རེད་བ། སྡིག་པ་འདི་སོ་སོས་བསགས། ཨ་ནི་དགེ་བ་འདི་ཨ་ནི་དགེ་བའི་ལས་ཀ་འདི་གཞན་དག་བྱེད་ལ་བཅུག་པ་ཡིན་ན་ཨ་ནི་སྡིག་པ་དག་གི་རེད་པས། རེད་བ། ཡོང་གི་རེད་པས་དེ་འདྲས་ཅིག་ཨོ་དེ་འདྲ་རེད། ཨ་ནི་ངས་ཁ་ལག་ཟས། ངས་ཁ་ལག་ཟས། ཨ་ནི་ངའི་སྤུ་གུར་ངས་ཁ་ལག་མ་རེད་པཱ་ལགས་ཁ་ལག་ཟ་གི་འདུག་ཁྱེད་རང་གཉིས་གྲོད་ཁོག་རྒྱག་གི་རེད་ལབ་ཡིན་ན། ཡོང་གི་རེད་པས་དེ། དངོས་ཡོད་གནས་ཚུལ་དང་མཐུན་གྱི་མི་འདུག་ཨོ་དེ་འདྲ་སོང་ན་ང་རང་ཚོ་དངོས་ཡོད་གནས་ཚུལ་དང་མཐུན་ནས་འགྲོ་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ཕྱག་མཆོད་འབུལ་ཟེར་ཡ་འདི་རྩ་བ་རང་ནས་མ་འགྲིག་པ་དེ་འདྲའི་གང་མ་རེད། འདིའི་ནང་ལོགས་ལ་རྒྱབ་ལྗོངས་ཀྱི་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། ཡིན་ནའི་དེའི་རིགས་རྨོངས་དད་དེའི་རིགས་ཤུགས་ཆེ་དྲགས་ན་ཨ་ནི་སོ་སོ་ཕུང་ཡག་རེད། སོ་སོ་ཕུང་ཡག་མ་གཏོགས་སོ་སོ་དཀའ་ལས་ཁག་རོགས་རེད། རྩ་བ་རང་ནས་འབྲས་བུ་ཐོབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་རེད་བ། ང་རང་ཚོ་གི་ནམ་རྒྱུན་དུ་སྔས་མ་བཤད་སྲོལ་ཞིག་འདུག་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཨ་ནི་སྟོན་པ་ཞལ་བཞུགས་པའི་སྐབས་ལ་ཨ་ནི་ཕྱི་པ་དང་ད་ཕྱི་པའམ་མུ་སྟེགས་པ་དང་ཨ་ནི་ནང་པ་སངས་རྒྱས་ཀྱི་ཨ་ནི་ཅིག་མཁས་པ་དེ་ཚོའི་བར་ལ་བགྲོ་གླེང་བྱེད་པའི་སྐབས་ལ་ཕལ་ཆེར་མགོན་པོ་ཀླུ་སྒྲུབ་རེད་ཨཱརྱ་དེ་བ་རེད་ཅིག་ཡིན་དྲན་སོང་། ད་ཡག་པོ་རང་ཞིག་མཚན་དེ་དྲན་མི་འདུག་ཨ་ནི་ཕྱི་པ་གཅིག་དང་ཨ་ནི་ནང་པ་གཉིས་ཀྱི་བར་ལ་རྩོད་གླེང་བྱེད་པའི་སྐབས་ལ་ཨ་ནི་ནམ་རྒྱུན་དུ་ཕྱི་པ་གིས་ག་རེ་བཤད་པ་རེད། ཨ་ནི་ཟོག་པོ་བཀྲུས་པ་ཡིན་ན་སྡིག་པ་དག་གི་ཡོད་བཤད་ཀྱི་ཡོད་རེད་པ། རེད་པ། འོ་དེ་འདྲ་སོང་ཙང་ཟོག་པོ་བཀྲུས་ན་སྡིག་པ་དག་གི་རེད། ང་ཚོ་ནང་པ་སངས་རྒྱས་ཀྱིས་ཟོག་པོ་བཀྲུས་ན་སྡིག་པ་དག་གི་རེད་བཤད་ཀྱི་མ་རེད་པ། སྡིག་པ་དག་པ་བྱ་བ་ལ་ཨ་ནི་ལུས་སེམས་ཚང་མ་གིས་ཨ་ནི་དགེ་བའི་ལས་བྱེད་དགོས་རེད་བཤད་ཀྱི་ཡོད་རེད་པ། ཨ་ནི་གཞན་ལ་དགེ་བ་བྱེད་ཡ་གཞན་ལ་སེམས་པ་བཟང་པོ་བྱས་པ་ཡིན་ན་སྡིག་པ་དག་གི་རེད་བཤད་ཀྱི་ཡོད་རེད་པ། འོ་དེ་རེད་པ། རང་གི་སེམས་དེ་ཕར་བཅོས་པ་སོང་ན་སྡིག་པ་དག་གི་རེད་བཤད་ཀྱི་ཡོད་རེད་པ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཉི་མ་གཅིག་ཨ་ནི་ཅིག་ཕྱི་རོལ་པའི་ཨ་ནི་མཁས་པ་ཅིག་ཨ་ནི་ཆུ་བོ་གངྒཱ་འཁྲིས་དེ་ལ་བསྡད་ཡོད་རེད། ཨ་ནི་ང་རང་ཚོ་ནང་པའི་མཁས་པ་དེ་ཕ་གིར་འགྲོ་ནས་ཨ་ནི་ཁོ་རང་གི་བུམ་པ། བུམ་པ་ལབ་ན་ཧ་མ་གོ་ན་ད་ང་རང་ཚོ་ཕོར་པ་རེད་བ། དེ་འདྲའི་ནང་ལོགས་ལ་ལྷམ་བུ་རྒྱབ་རྒྱུ་གི་དྲེག་པ་ཡོད་རྒྱུ་ཁྱེར་ནས་ཨ་ནི་ཕྱི་ལོགས་དེ་བཀྲུས་ནས་བཞུགས་རེད། ཕྱི་ལོགས་དེ་བཀྲུས་ནས། ཕྱི་ལོགས་དེ་བཀྲུས་ནས་བཞུགས་ནས་ནི་ཕལ་ཆེར་ཕྱི་པ་གི་གྲྭ་པ་དེ་མཐོང་དུས་ད་ནི། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ལབ་རེད། ལབ་དུས་ནི། ང་ནང་གི་དྲེག་པ་དེ་བཀྲུ་གི་ཡོད་གསུངས་རེད། ཕྱི་ལོགས་དེ་བཀྲུས་ནས་ནང་དྲེག་པ་དག་གི་རེད་པས་ལ་དག་གི་མ་རེད་པ། དེ་འདྲ་སོང་ཙང་ང་ནང་གི་དྲེག་པ་དེ་གི་བཀྲུ་གི་ཡོད། ནང་ལོགས་དེ་བཀྲུ་གི་ཡོད་ཟེར། ཨ་ནི་ཕྱི་ལོགས་ཕྱི་རོལ་པའི་གི་དྲེག་པ་དེ་ཧང་སང་ཧ་གད་མོ་ཤོར་ནས་ཧ་ཧ་ཟེར་ར། ཁྱོད་ལྐུགས་པ། ཕྱི་ལོགས་བཀྲུས་ནས་ཕྱི་བཀྲུས་ནས་ནང་གི་དྲེག་པ་ག་འདྲས་དག་གི་རེད་པས། འདི་བྱས་རེད། བྱེད་དུས་ཙ་ནས་ཨོ་ཨ་ནི་ཁྱེད་རང་ཚོ་ཟོག་པོའི་ཕྱི་ལོགས་བཀྲུས་ནས་ཨ་ནི་ནང་སེམས་ཀྱི་སྡིག་པ་ག་འདྲས་དག་གི་རེད་པས། བཀའ་འདྲི་འདི་གནང་རེད་ཟེར་གྱི་འདུག་འདི་སོང་ཙང་ང་རང་ཚོ་གི་དུས་རབས་21་གི་ནང་པ་བྱེད་ཤོག་གསུང་གི་འདུག་དུས་དང་རྣམ་པ་ཀུན་ཏུ། འདི་སོང་ཙང་ང་ཚོ་གི་བརྒྱ་ཆ་100་ནས་100་འགྲིག་ཡོད་མ་རེད་ཟེར་ངས་ཞུ་གི་མེད། ཡིན་ནའི་འདི་ཚོ་ལ་བྱེད་ཡག་དེ་མང་དྲགས་ན་ཨ་ནི་སོ་སོ་དངོས་ཡོད་གནས་ཚུལ་ཤེས་ཡག་དེ་སྒོ་དེ་འགག་འགྲོ་གི་རེད། དངོས་ཡོད་གནས་ཚུལ་ཤེས་ཡག་དེ་སྒོ་དེ་འགག་འགག་འགག་ཡོང་དུས་ནི་སེམས་ནང་ལོགས་ལ་རྣམ་རྟོག་དང་ཨ་ནི་ཅིག་རྨོངས་དད་ཀྱི་རིགས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནི་ཨ་ནི་ནམ་ཞིག་རང་ཉིད་ཕུང་འགྲོ་གི་རེད། འདི་སོང་ཙང་ང་རང་ཚོ་གི་རེད་པ། ཨ་ནི་ཅིག་དངོས་ཡོད་ཀྱི་གནས་ཚུལ་དེ་ག་འདྲས་ཅིག་རེད་འདུག་གས། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཡིན་ན་ནམ་རྒྱུན་དུ་ད་ཅིག་སྐོར་ར་རྒྱག་ཡ་དང་དེ་ཚོའི་རིགས་དེ་ཚོ་མང་ཆེ་ཅིག་འདི་ལ་ཚོགས་དང་བསོད་ནམས་བསགས་ཡག་གི་ནུས་པ་ཕྲ་ལ་ཕྲན་བུ་དེ་ཡོད་ཀྱི་རེད། ཡིན་ནའི་དེ་ཚོའི་རིགས་དེ་ཚོ་མང་ཆེ་དེའི་དུས་ཚོད་ལ་ཨ་ནི་མི་ཚང་མ་དཔེ་དེ་ཆོས་ཀྱི་ལྟ་བ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙ་ནས་ཨ་ནི་ཅིག་རབ་བྱུང་པའི་སྡེའི་ནང་ལོགས་ལ་ཨ་ནི་ལུས་རྩལ་རྩེས་སོང་ན་ཡང་ཅིག་ཞེ་པོ་ཅིག་སྐྱོན་བརྗོད་ཡོང་གི་རེད་པ། དེ་འདྲ་སོང་ཙང་ཨ་ནི་མཁས་པ་གོང་མ་ཚོ་གི་ཐབས་ལམ་གྱི་ཆེད་དུ་སྐོར་ར་འགྲོ་ཡག་དང་ཕྱག་འཚལ་ཡག་དང་དེ་ཚོ་གཙོ་བོ་དེ་དུས་ཀྱི་འཕྲོད་བསྟེན་གྱི་ཆེད་དུ་རེད་བསམ་གྱི་ཡོད་རེད་པ། འདི་རྣམ་པ་ཚོ་གིས་དཔྱད་པ་གནང་རོགས་གནང་། འདི་སོང་ཙང་ཨ་ནི་ང་རང་ཚོ་ད་དེང་སང་གི་དུས་ཚོད་ལ་ད་དུང་གི་རྨོངས་དད་ཀྱི་ལྟ་བ་འདི་འདྲའི་ཤུགས་ཆེན་པོ་འཁྱེར་བསྡད་པ་ཡིན་ན་འདི་ནོར་གྱི་ཡོད་རེད། འདི་སོང་ཙང་ང་རང་ཚོ་གི་ཀླད་པ་འདི་ཏོག་ཙམ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་འདི་ལ་དཔྱད་པ་གནང་རོགས་གནང་ཞུ་ཡ་ཡིན་རེད་པ། ངས་བཤད་པ་འདི་དངོས་གནས་ཚུལ་རེད་པས་མ་རེད་པས། ཨ་ནི་ཡག་པོ་བྱས་གནང་ཤོག་ཐུགས་རྗེ་ཆེ།